དེ་གི་སྡེ་དགེ་པ་ཁོང་རེད་ད། རྒན་ལགས་ཕ་ཡུལ་རེད་ད། ངའི་ཕ་ཡུལ་རེད། ཆ་རྒྱུས་འོ་ཡ་ཆེ་ཤོས་འདྲ་ཡིན། ལགས་སོ། ད་སྤྱིར་བཏང་སྡེ་དགེ་པ་ཁོང་ཟེར་དུས་ད་གནམ་གྲགས་ས་གྲགས་རེད། ལགས་སོ། གནམ་གྲགས་ས་གྲགས་རེད། མི་ཤེས་མི་མེད་མི་འདྲ་རེད། རེད་དེ་ངོ་མ་གི་དེ་ལ་རེད་ཉུང་ཉམས་མྱོང་ཅིག་བཟོ་དགོས་ན་ད་ཤེས་མཁན་དེ་དང་ཆ་ཚང་བ་ཤེས་མཁན་དེ་ཧ་ཅང་ཉུང་ཉུང་ཅིག་རེད་ཡོད། ངོ་མ་རེད། དཔེར་ན་ད་འདི་སྡེ་དགེ་པ་ཁོང་དེ་ནམ་ཡིན་ཟེར་རེད་ཟེར་དུས་ད་ཡིན་སོགས་ལ་འདྲ་མི་འདྲ་ཟེར་རེད། ལ་ལས་ཕྱི་ལོ་1729་ལ་ཡིན་ཟེར་ཟེར། ལ་ལས་དེ་ཡི་སྔོན་ལ་ཡོད་བསམ་གི་ཟེར་རེད། ད་པ་ཁོང་ངོ་མ་གི་ད་ལྟ་པ་ཁོང་འདི་གི་མིང་འདི་འདྲ་ན་ཕྱི་ལོ་1729་ལོ་ཡིན་ཟེར་ཏེ་སྐུ་ཞབས་ཚུལ་ཁྲིམས་རིན་ཆེན་གྱིས་སྡེ་དགེ་པ་ཁོང་གི་བསྟན་སྲོལ་ཇི་ལྟར་ཡོད་པ་དེའི་ནང་ལ་ལབ་དགོས་ཡོད་པ་རེད། ལགས་སོ། ད་ཤུགས་ལ་ལབ་དགོས་པས། དེ་ཡིན་ན་པ་ཤིང་ཀོ་ཇི་དེ་འདྲ་ཡིན་ན་ཕྱི་ལོ་1703་ལོ་ལ་དེ་ནས་རྒྱལ་ཐང་སུམ་པ་ཟེར་བ་ཅིག་ལགས་སོ། རྒྱལ་ཐང་སུམ་པ་དེ་ཕྱི་ལོ་1703་ལོ་གྲ་སྒྲིག་དུས་ཕྱི་ལོ་1704་ལོ་བསྐོ་ཟུར་དེ་ལོ་མ་བསྐོ་ཐུབ་ཚུལ་གྱི། ད་དེའི་རྒྱལ་ཐང་སུམ་པ་དེ་འདྲ་ཡིན་ན་སྤྱིར་བཏང་གི་འཛམ་གླིང་གི་ཐོག་ནས་ཡིག་རིགས་མང་པོ་གི་ཐོག་རྒྱལ་ཐང་པ་ཟེར་དེ་ཡོད་རེད། ཤེས་རབ་ཀྱི་ཕར་ཕྱིན་པ་རྒྱལ་ལགས་སོ། རེད་དེ་སུམ་པ་བྱས་དགོས་ཟེར་དེ་གཅིག་པུ་རེད། འཛམ་བུ་གླིང་ལ་དེ་གཅིག་པུ་མ་གཏོགས་ཡོད་མ་རེད། དེའི་གི་ཐོག་ནས་ཅིག་ལྟ་ན་ང་ཚོའི་ཡིག་གཟུགས་ཀྱི་ཐོག་ལ་ཅི་འདྲ་གི་དོ་སྣང་བྱས་ཡོད། ང་ཚོའི་དཔེར་ན་ཕྱི་གི་རིག་གནས་དེ་ལ་ཅི་འདྲ་མཐོང་ཆེན་བྱས་ཡོད། དེ་ཚོ་ད་ཧ་གོ་རྒྱུ་བྱེད་ཀྱི་འདུག་ད་ལྟ་ལ་བཤད་ན་འཛམ་བུ་གླིང་གི་ཐོག་ལ་ད་རྒྱལ་ཐང་སུམ་པ་ད་གཅིག་པུ་རེད། ད་འཛམ་གླིང་གི་ཐོག་ལ་དེ་མ་གཏོགས་ཤོག་ལྡེབ་འདྲ་བྱས་ན་པ་ཤིང་555་ཡོད་རེད། དེ་གི་ནང་ཤེར་ཕྱིན་གྱི་འབྲེལ་བ་ཡོད་པའི་གི་ལྷ་དེ་69་ཙམ་ཅིག་ལགས་སོ། དེའི་མགོ་མཇུག་ལས་བསྟན་པའི་གི་མཛད་པ་12་དེ་ཆ་ཚང་ཅིག་ཡོད་རེད། ད་དེ་ཚོ་ལ་སྒྲ་དག་སྒྲོས་བཙོང་ནས་ད་ངས་སྒྲ་ཤེས་ལེ་མེད་དེ་སྒྲ་ཤེས་མི་དེ་ཚོ་གི་ཧ་ལས་ནས་འདི་འདྲ་གི་ཞུ་ཐུབ་སྲིད་ཟེར་མི་ད་བོད་ལ་དེ་འདྲ་གི་སྒྲ་ཞུ་དང་ཡི་གེ་ཞུ་རྒྱུ་ལ་དེ་འདྲ་བཤད་པ་ཡིན་རེད། དེ་ནས་དེའི་མཚམས་དེ་ནས་ཕྱི་ལོ་1729་ལོ་འགོ་བརྩམས་དུས་ལོ་ལྔ་གི་ཚེ་ལ་ཆོས་རྒྱལ་བསྟན་པ་ཚེ་རིང་གི་བཀའ་འགྱུར་དེ་བཀོད་ཀྱི་རེད། ད་མ་གཞི་བོད་ལ་བཀའ་འགྱུར་དེ་ཐེངས་མ་བཀའ་འགྱུར་པ་ཤིང་13་14་15་དེ་འདྲ་ཡོད་རེད་ཟེར་སྲོལ་རེད་དེ་ཆ་ཚང་མི་སོང་རེད། ད་དེའི་ནང་ལ་ཆ་ཚང་བ་དེ་ཡོད་པ་དེ་ཕལ་ཆེར་པ་ཤིང་འདྲ་མི་འདྲ་12་ཙམ་ཅིག་ཡོད་ས་རེད། ལགས་སོ། དེའི་ནང་ལ་རེ་ཅིག་བསྒྲིགས་ཡོད་ན་དང་པོ་དེ་ད་རྒྱ་ནག་གི་དབྱངས་ལན་ཅིན་ལས་བཀོད་རྒྱུ་དབྱངས་ལོ་དེ་རེད། ལགས་སོ། དེའི་མཚམས་དེ་འདི་དེ་དེ་ནས་དབྱངས་ལོ་གི་གཞི་དེ་འདི་སྒོ་ནས་པེ་ཅིན་ལ་ཡོད་ཀྱི་ཝ་ནི་པན་ཟེར་གྱི་རེད། ཨོ་དེ་ནས་དེའི་མཚམས་དེ་ནས་སི་འབྱུང་གི་བཀའ་འགྱུར་དེ་རེད། ད་དེ་ཚོ་ལ་དེ་ནས་དེའི་མཚམས་དེ་ལས་ད་སྡེ་དགེ་པ་ཁོང་དེ་མ་རེད། ད་རུང་དེ་ལས་ཅོ་ནེ་བཀའ་འགྱུར་ཟེར་གྱི་དང་བཟོ་དུས་སྡེ་དགེ་པ་ཁོང་དེ་ཡིན་མི་རེད། སྒྲིག་བཀོད་སྔ་ཕྱི་ན་ཐེངས་རེ་དྲུག་པ་འདྲ་ཞིག་རེད། གོ་རེ་སྒྲིག་དྲུག་པ་གི་ནང་ལས་ད་དེ་སྔའི་ཕ་ཐོག་དེ་གི་ཉམས་མྱོང་དེ་དེ་ལས་བསམ་བློ་དང་སི་ཏུ་ཆོས་འབྱུང་ཟེར་བ་དེ། པ་ཤིང་དེ་ཀོ་རིང་བའི་སྐབས་སུ་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གི་སི་ཏུ་ཆོས་འབྱུང་ལས་པཎ་ཁྲི་ཏ་ཟེར་གཉིས་བཏགས་ཀྱི་དེ་ཆོས་རྒྱལ་བསྟན་པ་ཚེ་རིང་གི་མིང་བཏགས་པ་རེད། ཁོང་ལ་མིང་དེ་བཏགས་པ་རེད། མ་སོ་ཁ་རོག་མ་རེད། ལགས་སོ། དེ་ནས་དེ་མིང་དེ་བཏགས་ཚར་ཁྱེད་ལ་ད་ག་ངས་བཀའ་འགྱུར་པ་བཀོད་རྒྱུ་དེ་སེམས་ཐག་བཅད་ཡོད། ངས་འདི་ཞུ་དག་བྱས་ཏེ་དེ་ནས་ཁམས་གསུམ་གྱི་བཤད་སྒྲུབ་ཀྱི་གཙུག་གི་རྒྱན། པཎ་ཁྲི་ཏ་ཆེན་པོ་ཁྱེད་གདན་དྲངས་ནས་ཞུ་དག་བྱེད་དགོས། ལགས་སོ། དེའི་ལས་འགན་དེ་ཁྱེད་ལ་སྤྲད་ཟེར། ཁོང་འབྱུང་ཡུལ་ལ་མི་སོང་། དེའི་སྐབས་སུ་འབྱུང་ལས། ལགས་སོ། ས་དང་རྒྱལ་པོ་མི་ཕམ་བསོད་ནམས་རབ་བརྟན་གྱིས་སུ་འབྱུང་བཀའ་འགྱུར་དེ་བཀོད་ཚར་རེད། དེ་ན་སུ་ཞིབ་འཇུག་བྱས། དེ་ལས་ཡར་སོང་། རྒྱ་གར་དང་བལ་པོ་ལ་ད་རྒྱ་གར་སོང་ཟེར་ཏེ་ཕལ་ཆེར་རྒྱ་གར་དང་རེད་ས་མ་རེད། བལ་པོ་ལ་ཐེངས་གསུམ་སོང་། ད་དེ་འདྲ་བྱས་ཡོང་དུས་ཁོང་གིས་སྔས་མ་བཀའ་འགྱུར་པ་ཡི་འདྲ་མི་འདྲ་དྲུག་ལས་ལྷག་ཅིག་ཤེས་འོང་ཟེར། དེ་ཤེས་ཚར་རེད། དེ་ནས་བཀོད་འདུག་ད་ལྟ་ད་སྡེ་དགེ་བཀའ་འགྱུར་ཟེར་རྒྱུ་དེ་གྲགས་ཆེ་ཡ་མ་འདྲ་བྱུང་བ་དེ་ད། ལགས། འདི་རེད་འདི། ལགས། པ་ཤིང་དེ་འོང་སྡེ་དགེ་བཀའ་འགྱུར་འདི་རེད། བཀའ་འགྱུར་གྱི་པར་འགྱུར་དེ་རེད། ལགས་སོ། དེའི་མཚམས་དེ་ལས་མི་རིགས་གཞན་དེ་ལ་དེ་རེད། ད་ཆོས་རྒྱལ་བསྟན་པ་ཟེར་དུས་སི་ཏུ་པཎ་ཆེན་གཉིས་བླ་སློབ་ཀྱི་འབྲེལ་བ་རེད་ཡོད་རེད། ལུང་པ་གཅིག་རེད། ད་རུང་ཁོང་གིས་ཅི་ཟེར་རེད། ད་ངས་ཁྱོད་སི་ཏུ་ཆོས་འབྱུང་དེ་དཔལ་སྤུངས་དགོན་པའི་གི་བླ་མ་རེད། སྤྲུལ་སྐུ་རེད། བསྟན་པའི་གི་བདག་པོ་རེད། ཁོང་དེ་སྡེ་དགེ་རྒྱལ་པོ་རེད། སྡེ་དགེ་རྒྱལ་པོ་གི་དབུ་བླ་ཁག་ལྔ་ནང་ལ་དཔལ་སྤུངས་ཡིན་དུས་ངས་འདི་ན་ལས་པར་བརྐོ་ཟེར་དེ། དཔལ་སྤུངས་ལ་བརྐོ་མ་འོང་ཟེར། དཔལ་སྤུངས་ལ་བརྐོ་ཟེར་དེ་ངས་བརྐོ་ལས་མེད་ཟེར་དུས་ཁོང་གཉིས་དཔལ་སྤུངས་གཉིས་འདི་འདྲ་འདྲ་བཟོ་འོང་དུས་ད་དཔལ་སྤུངས་ཀྱི་པར་ཤིང་ལ་ཁྲི་ཧ་ལམ་12་ཙམ་ཅིག་ཡོད་ད་རེད། ད་ལྟ་ལས་ཁྲི་དགུ་ཙམ་ཡོད་རེད། ཡང་དེའི་ནང་ལ་ཡོད་ཟེར་དེ་སྡེ་དགེ་ལ་ཡོད་མ་རེད། ལགས། སྡེ་དགེ་ལ་ཡོད་ཟེར་དེ་དེའི་ནང་ཡོད་མ་རེད། ཤ་དེ་མ་ཤ་ད་ཁོང་གཉིས་དུ་ཀ་གཅིག་ཁྱིམ་གཅིག་ལྟ་བུ་འདྲ་བཟོ་དུས་དེ་འདྲ་བྱས་ནས་སྡེ་དགེ་ཕྱོགས་ལས་པར་དེ་དེ་འདྲ་ཅིག་བརྐོ་ཡོད་རེད་བ། ད་སྡེ་དགེ་པར་ཁང་འདྲ་ཡིན་ན། དེ་འདྲ་ཞིག་ད་དེའི་ཡིན་དུ་རིམ་པ་ལ་ཡིན་ན་གསུང་རྩོམ་པ་པོ་72་འདྲ་ཅིག་གིས་ གསོན་པོ་ཡོད་རེད། ལགས་སོ། ད་དེ་ཚུར་བསྒྲིགས་ཟེར་ལ་དེ་དང་ཟེར་ཤེས་མི་དེ་ཉུང་ཉུང་འདྲ་རེད། ད་ང་གཉིས་ང་ཚོས་དེ་ཚོ་ཞིབ་འཇུག་ཞིག་བཟོ་དུས་རྩོམ་པ་པོ་72ཀྱི་འདུག་འདི་གྲུབ་མཐའ་རིས་མེད་ཀྱི་རྩོམ་པ་པོ་72ཀྱི་གསུང་འབུམ་འགྲོ་འདུག་ལགས་སོ། མང་བ་ནང་ལས་ད་འཇུ་མི་ཕམ་ལྟ་བུ་ཞིག་བོད་26ཙམ་ཡོད་རེད། དེ་ཚོ་བསྟན་པའི་ནང་ལས་ད་10 15 3 4 5 དེ་འདྲ་ཚོ་ཡོད་ནི་རེད། ད་དེར་དེ་ན་མདོ་ཚུལ་དུ་ན་ཕྱི་ལོ་1955ལོའི་སྔོན་ལས་པར་ཤིང་ཁྲི་22,860་གྲགས་ཀྱི་ཡོད་ལ་རེད། ལགས་སོ། དེ་གི་ནང་དེ་ནི་ལས་ནང་བསྟན་དེ་ས་དགེ་བཀའ་རྙིང་གྲུབ་མཐའ་རིས་མེད་རེད། ནང་བསྟན་གྱི་རིག་གནས་ཀྱི་ཚུལ་ན་བཅུ་ཕྲག་རིག་པ་མ་སོང་བ་མེད་པ་ཅིག་རེད། འོ་དེ་འདྲ་བྱས་ནས་བཤད་རེད། ད་དེ་ནི་ད་འདི་སྐོར་ལས་དེ་ཚོ་ཞིབ་ཆ་ལ་མི་དགོས་དུ། དེ་ནི་དེ་ཡིན་པའི་གཅིག་གིས་ནི་ད་རྒྱལ་ཁབ་རིམ་པའི་གི་རིག་དངོས་དང་། དེ་ནི་ད་ལྟ་ཡིན་ན་མི་ཡི་རིགས་ཀྱི་རིག་གནས་ཀྱི་ཤུལ་བཞག་ད་སོགས་པ་ཅིག་གི་མི་ཡོང་ཡོང་ཡིན་ནི་རེད། ད་དེ་མ་འོངས་པ་ལ་སྲུང་སྐྱོབ་དེ་ཅི་འདྲ་བྱེད་ད་རུང་གནད་ཆེན་པོ་རེད། ལགས་སོ། ད་དུང་ལ་བཤད་ན་དེ་སྲུང་སྐྱོབ་དེ་ཡག་པོ་ཅིག་མ་བྱས་ན་ཚང་མ་ཅིག་གི་མི་རྟག་པ་འཇིག་འགྲོ་ཡི་གི་དོན་དག་རེད། ཡིན་ན་འདི་འདྲ་པོ་ བཤམས་སྟོན་ཁང་། བཤམས་སྟོན་ཁང་ཅིག་བཙུགས། དེའི་ནང་ལས་དེ་ཚོ་གི་དཔེ་ཆ་དེ་དགོས་སོང་ན་ཡང་པར་ཤིང་བསློགས་ན་དཔེ་ཆ་དེ་ཡོད་ནི་རེད། དེ་ཡིན་དུས་ང་ཚོས་བསམ་བློ་གཏོང་དུས་རྒྱ་ཆེན་པོ་ཅིག་བསམ་བློ་གཏོང་ནས་ལས་ཀ་དེ་བྱས་སོང་ན་མ་འོངས་པ་ལ་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་བསམ་གི། ད་ངས་དེ་རིང་དུས་ཚོད་ཀྱི་དབང་གིས་ད་དེ་ཙམ་གྱིས་མ་གཏོགས་མེད། མདོ་ཚུལ་བསྡུ་ན་དགེ་བཤེས་བསྟན་འཛིན་གླིང་འདི་ནི་མིང་དོན་མཚུངས་པ་ཅིག་རེད་གི་བསམ་ཟེར། འདི་འུར་སྒྲོག་འདྲ་རེད་དོ། འདི་ཁ་རོག་དྲིལ་སྒྲོག་ཅིག་རེད་མིན་གི་བསམ། ཅིག་མིང་དོན་མཚུངས་པ་རེད་གི་ཟེར་ན་དེ་ནི་འདི་གཙུག་ལག་རིག་གནས་ཆ་ཚང་བ་ཡོད་པ་ཞིག་དེ་ནི་རྟེན་གསུམ་ཆ་ཚང་བ་ཡོད་པ་གི་དེ་ནི་གླིང་ཆེན་པོ་ཞིག་རེད་གི་བསམ་དུས་འདི་ཡོང་ནས་ཡོང་དུ་གོང་ནས་གོང་དུ་འཕེལ་རྒྱས་འགྲོ་ཡག་གི་ད་རེ་སྨོན་ལྟ་བུ་དེ་ད་མི་ཆུང་ཆུང་ཅིག་གི་བསམ་པ་ལས་ན་དེ་འདྲ་ཡོད། ལགས་སོ་རྒན། ཐུགས་རྗེ་ཆེ། ལགས་སོ། ལགས་སོ་རྒན།